ཐོག་མ་དེ་ཚང་མ་འཚམས་འདྲི་ལེ། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་མི་མང་པོ་ཅིག་སྐད་ཆ་དྲིས་འདུག་རོ། ད་ཁྱོད་རང་གི་སྐྱེ་དམན་ག་པར་འགྲོ་ཡོད་རེད། ཨ་ནི་ག་བྱེད་དགོས་རེད། དེང་སང་ག་རེ་ཟ། བརྙན་ཐུང་ནང་ལ་སླེབས་ཀྱི་མི་འདུག་ཨ་ནི་ག་རེ་ཁ་ཁ་ཆགས་རེད་འགྲོ། ད་ཁ་ཤས་ཀྱིས་ཡང་ག་རེ་བྱེད་རེད། དེ་སྔོན་མ་པི་རེང་ཀི་བི་ཌི་ཡོ་མང་པོ་བཟོས་སོང་། ད་དངོས་གནས་བྱུང་ཤག་ལབ་ནི་མི་འདུག་ཁ་ཤས་གད་མོ་ཤོར་མཁན་དེ་འདྲ་མང་པོ་སླེབས་ཀྱི་འདུག་རོ། ཁྱེད་རྣམས་ཐམས་ཅད་ལ་ག་རེ་ལབ་ལབ་ན། ག་རེ་སྐུ་ཅིག་ཆགས་ཡོད་མ་རེད་ལབ་འདྲ་རོ། ཨ་ནི་ག་རེ་ཟ། མོ་རང་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད་ཡ། ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་མགྱོགས་པོ་ཧ་གོ་རེད་ཡ། ང་ཚོ་ག་རེ་བྱེད་ཀྱི་ཡོད་མེད་མི་འདུག་ཡིན་གཅིག་མིན་གཅིག་ད་ལྟ། ག་ལོ་ར། ང་ཚོ་སྟོན་དགོས་དེ་ཁྱབ་ཀྱི་མ་རེད་བ། ཨ་ནི་ག་སྟོན་དགོས་ཁྱབ་ཀྱི་མ་རེད་ལ། ད་ཡ་ཏིས་ཡ་འདི་ཚ་ཏོག་འདུག་ད། མ་རབས་ཚ་ཏོག་འདུག་ར། མ་རབས་ཏོག་འདུག་ཨེ་འདྲ་མ་ལབ་མེད་ད་ངེད་ཀྱི་ཡ། ག་ཅིག་སྟོན་གྱི་མེད་ལབ་ན། ད་ལྟ་ལས་ཀ་དེ་འགྲུབ་ཡོད་མ་རེད་ར། ལས་ཀ་ཆ་ཚང་འགྲུབ་ཀྱི་རེད་བ། འདི་ནས་ཨ་ནི་ང་ཚོ་སྟོན་གྱི་རེད་ལོ། དེ་སྟོན་གྱི་རེད། ཨ་ནི་ང་ཚོ་ལས་ཀ་འདི་འདྲ་བྱས་ཡིན་ལབ་བྱས་མི་འདུག་ཁྱོད་ཚོ་སྟོན་གྱི་རེད། ཨ་ནི་ཁྱོད་རང་ཚོ་ཧ་མ་གོ་ན་སུས་ཧ་གོ་མ་རེད། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཁྱོད་རང་ཚོ་ལ་དང་ཤོས་ངེད་ཀྱིས་ལབ་ཀྱི་རེད། ང་ག་རེ་ང་རང་ཉིད་ཀྱི་ད་འཆར་གཞི་རུ་ད་ག་རེ་བཏིང་ཡོད། ཨ་ནི་ད་ལྟ་ག་རེ་བྱེད་བསྡད་ཡོད་མེད་དེ་ཆ་ཚང་མགྱོགས་པོ་ང་ཚོ་གིས་ཨ་ནི་ལབ་ཀྱི་རེད། ཨ་ནི་ཁྱོད་རང་ཚོ་འདི་ལ་ཏིས་ཅིག་སྒུག་རོགས་བྱེད་རོགས། ད་ལྟ་ཏིས་ཚར་མ་སོང་ལབ་ཆོག་ཨ་ནི་མོ་ར་འདི་ལས་ཀ་འདི་ཚར་ཚར་ཡོད་རྗེས་ལ་ཨ་ནི་ང་ཚོ་ང་རང་ཉིད་ད་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་རེད་ཡ། མི་མང་ཆེ་ད་མོ་གི་གཞས་དེ་དཔེ་མིས་བྱེད་ཀྱི་འདུག་ལབ་ཤོག་ཡ། མོ་གཞས་བཏང་གི་མོ་ར་སྐད་དཔེ་སྙན་པོ་ཡོད་རེད་བ། ཨ་ནི་མོ་ལ་མོ་སྐད་ལ་དགའ་མཁན་མང་པོ་ཡོད་རེད་ད། ངའི་བརྙན་ཐུང་གཟིགས་མཁན་ནང་ནས་མི་འདུག་ཨ་ནི་ཁོང་ཚོ་གིས་སྐད་ཆ་དྲིས་ཀྱི་འདུག་སྙིང་རྗེ། ད་ཁྱེད་རང་གི་ཝའིཕ་ག་པར་འགྲོ་རེད། ཁོ་མོ་ལ་གཞས་བཏང་རོགས་བྱེད་ལབ་ད། ཨ་ནི་ཁོ་རང་ཚོ་གིས་ད་ཕེ་ཝ་རིཊ་སོང་དེ་ཚོ་བཀོད་བྱེད་མི་འདུག་གཞས་དེ་ཚོ་མིང་བཀོད་བྱེད་མི་འདུག་ཨ་ནི་གཞས་དེ་བཏང་རོགས་བྱེད་ལབ་ནི་མི་འདུག་མང་ཆེ་ཞུ་བ་མང་པོ་རྒྱག་བྱེད་རོགས། ཨ་ནི་མགྱོགས་པོ་ཁྱོད་རང་ཚོ་གི་ག་ལོར་ཞུ་བ་དེ་མགྱོགས་པོ་ང་ཚོ་འདི་བྱས་ཡིན་རོགས། སྒྲུབ་པའི་གི་ཐབས་ཤེས་བྱས་ཡིན། ཨ་ནི་ད་ལྟ་ངས་ལབ་ཡིན་རོགས། ད་མོ་རང་འགྲོ་ཡིན་ན་ལས་ཀ་ཅིག་ལ་བི་ཟི་བསྡད་དེ་ཡོད་རེད། ཨ་ནི་ལས་ཀ་དེ་འགྲུབ་ཚར་ན་ཨ་ནི་ང་ཚོ་ཏིས་ཅིག་ལྷོད་ལྷོད་འགྲོ་བྱས་ཡིན་རོགས། ཨ་ནི་བརྙན་ཐུང་མང་པོ་སླེབས་ཡོད་རེད། ད་ང་རང་གཉིས་ཀྱི་མཉམ་དུ་ལོས། ཨ་ནི་ཁྱོད་རང་ཚོ་ལ་ད་རོགས་ད་ནའོ་ཀྱུ་བཟོས་ཀྱི་འཆར་གཞི་དང་འདྲ་དམིགས་ཡུལ་འགྲོ་ཡོད། ཨ་ནི་གཅིག་འདི་ལ་འོ་དྲན་སོང་མི་འདུག་ག་ལེ་རེད། བརྙན་ཐུང་གསར་པ་བཟོ་མཁན་མང་པོ་ཅིག་ང་ལ་འདི་སླེབས་འདུག་ར། ག་རེ་ཟ། ང་ལ་མེ་སེ་ཇི་འབྱོར་སོང་ར་འདུག་ཟེར་ཡ། ཆུ་ཚོད་ཁྱོད་རང་བརྙན་ཐུང་བཟོས་དུས་ཙམ་པ་ལ་ག་ལབ་དགོས་རེད། ཀོན་ཊེན་ཊི་ག་འདྲ་རག་གི་འདུག་ཨ་ནི་ཁྱེད་རང་ལ་བིའུ་ཡག་པོ་རག་གི་འདུག་ཨ་ནི་ག་རེ་ཟ། ཨ་འདྲ་ག་འདྲ་རག་གི་རེད་ལབ་ནི་མི་འདུག་ད་བིའུ་ལབ་ཡ་དེ་མི་འདུག་ད་འདི་ཡོད་མ་རེད། ག་ལེ་རེད། ངེད་ཀྱི་ཡ་བེད་ཁོ་ར་དེ་འདྲ་རག་གི་རེད་ལབ་ལབ་ཐུབ་མ་རེད། ག་ཅི་ལབ་ན། མཚམས་མཚམས་མི་འདུག་ངེད་ཀྱིས་དབུགས་བཏང་ཡོད་ལབ་ནས་བརྙན་ཐུང་བླུགས་ཡོད་ན་མི་འདུག་འདི་ལ་བིའུ་མང་པོ་རག་སྲིད་ཡོད་མི་འདུག་མཚམས་མཚམས་ངེད་ཀྱིས་ཨོ་ངེད་ཀྱིས་ག་རེ་ཟ། ག་ལེ་རེད། བྲག་ཡོད། བྲག་ཆ་ཚང་ངེད་ཀྱིས་ང་རང་གཅིག་པོ་གིས་གཏོར་ཡོད་ལབ་ནས་མི་འདུག་བིའུ་རག་གི་མ་རེད་ད། ཨེ་འདྲ་ཡོང་སྲིད་པ་རེད་ད། ཁྱོད་རང་ཚོ་དཀའ་ལས་རྒྱག་རྒྱུ་ལ་ཡོད་བིའུ་རག་གི་ཡོད་ཁྱབ་གོ་མ་རེད་ལབ་རོ། གཙོ་བོ་དེ་ཡོད་མི་མང་ལ་ག་རེ་དགོས་རེད་ལབ་ན་ཁོང་ཚོ་ལ་ཡ། སེམས་ལ་བདེ་སྐྱིད། ངར་སྐད། ཡང་མིན་ན་ངུ་བ། དེ་ཚོ་གསུམ་ནས་ཡ་གཅིག་ཚང་ཡོད་ན་མི་འདུག་ཨ་ནི་མི་གིས་ལྟ་གི་རེད། མི་མང་བ་གིས་ལྟ་གི་རེད། འདི་ལས་རོ། གཞན་པ་མི་འདུག་ཡང་ཁ་ཤས་འདུག་ཨ་ག་རེ་ཟ། ངས་དཀའ་ལས་ཡོད་རྒྱན་ཡིན་ལབ་བྱས་མི་འདུག་ཡུལ་ཞིག་ཏུ་དཀའ་ལས་རྒྱག་ནི་ཡ་ཆོས་སུ་ཡོད་མ་རེད་ལས་རོ། བརྙན་ཐུང་བཟོས་ལ་དཀའ་ལས་ལབ་ན་དཀའ་ལས་བོང་གུ་ཡི་རྒྱག་དགོས་རེད་མ་རེད། དེ་འདྲ་སོང་ཙང་མི་འདུག་work smart ལས་ཆོག་འོན་ཏེ་ད་བརྙན་ཐུང་བཟོ་དུས་མི་འདུག་ཨ་ནི་མི་མང་ལ་གཅིག་མི་མང་ལ་ཕན་ཐོགས་ཡ་ག་རེ་དགོས་ཀྱི་མེད་ན་མི་མང་ལྟ་ཡི་ཡོད་རེད་མ་རེད། འོན་ཏེ་ལས་རོ། ཁྱེད་རང་ཚོ་འགོ་ཚུགས་ཡོད་ཅེས་ཚང་མ་མཁས་དབང་རྐྱང་རྐྱང་རོ། དེང་སང་དུས་ཚོད་ལ་རོ། དེ་འདྲ་སོང་ཙང་བརྙན་ཐུང་བཟོས་ལ་ཡིན་གཅིག་མིན་གཅིག་དཀའ་ལས་རྒྱག་མ་རེད། ད་ང་དེ་ལ་འགྲོ་ཡིན། ང་ཉི་མ་དཀྱིལ་མ་ལ་ང་མི་མང་པོ་འགྲམ་ལ་ཀེམ་ར་འཁྱེར་ཡིན། ཨ་ནི་འདི་ཕྱིན་ལ་ཨེ་འདྲས་ཁྱབ་གོ་མ་རེད་ད། འོན་ཏེ་དཀའ་ལས་བརྒྱབ་ན་འདི་ག་རེ་ཟ་བིའུ་ཡག་རག་དགོས་འདི་འདྲ་ཁྱབ་ཀྱི་མ་རེད་ད། འོན་ཏེ་ཁྱོད་རང་ཚོ་འགོ་ཚུགས་ཤིག་འགོ་ཚུགས་ན་ཁེ་བཟང་རོ། ཡང་ཁ་ཤས་ཡང་དཀའ་ལས་རྒྱག་གི་རེད། ཨ་ནི་མི་མང་ལ་དགོས་ཡོད་རྒྱུ། དཔེར་ན་ཆ་བཞག་ན་ཨིན་ཇིའི་ཡུ་ཊུབ་པར་མི་སི་ཊར་བིསྟ་དང་ཁོ་རང་འགྲོ་ན་དཀའ་ལས་ལྷེམ་ཐག་རྒྱག་རེད་མི་འདུག་འདི་ལ་སྤོས། ཨ་ནི་བརྙན་ཐུང་ཡང་བྲོ་བ་ཆེན་པོ་རེད་མི་འདུག་གཉིས་ཆ་ཏག་ཏག་བསྡད། ཏག་ཏག་བེ་ལེན་སི་ག་ལ་བསྡད་ན། ཨ་ནི་མི་དགའ་བོ་བྱེད་ཀྱི་རེད། འོན་ཏེ་ལན་རོ། ཡ་ཁྱེད་རང་དཀའ་ལས་འདི་གམ་བྱེད་རོ། དཀའ་ལས་འདི་གམ་བྱེད་རོ། ཀོན་ཊེན་ཊི་མི་འདུག་ཀོན་ཊེན་ཊི་གི་ཀོ་ལི་ཊི་བྱོས་རོ། འོན་ཏེ་འདི་གམ་ཡོད་ན་མི་ལྟ་ཡིན་མ་རེད་ད། འོན་ཏེ་ལན་རོ། ངས་མང་པོ་མཐོང་སོང་མི་འདུག་བོད་པ་ཡུ་ཊུབ་པར་ཡིན་ནའི་འདྲ། རྒྱ་གར་ཡུ་ཊུབ་པར་ཡིན་ནའི་འདྲ་མི་འདུག་ཁོ་རང་ཚོ་དཀའ་ལས་སྨྱོན་པ་འགྲོ་རྒྱག་མཁན་འདུག་ཁ་ཤས་མི་འདུག་དཀའ་ལས་ཡོད་སྡུག་ཅག་རྒྱག་རོ། དཀའ་ལས་འགོ་ཚུགས་རོ། སྒྲུང་དང་ཚང་མ་བྲིས་རོ། ཨ་ནི་བི་ཌི་ཡོ་དེ་ཚོ་དངོས་གནས་དངོས་གནས་དཀའ་ལས་རྒྱག་མཁན་འདུག་ཡ། ཡིན་ནའི་སྒྲུང་རྦད་ཁོ་རང་ཆོ་མེད་མཁན་འདྲ་ཡོད་ཨ་ཡ། ཁོ་རང་གཅིག་པུ་སྣང་བ་འགྲོ་རོ། དཀའ་ལས་རྒྱག་ར་ད། ལོ་གཅིག་འགོར་བི་ཌི་ཡོ་བཟོས་ལོ་གཅིག་འགོར་རོ། ཡིན་ནའི་སྒྲུང་མི་འདུག་ད་དཔེར་ན་ཆ་བཞག་ན། ག་ལེར་ད་ཨ་དི་པུ་རུཤ་འགྲོ་ཡིན་ན་སུ་ལྟ་གི་རེད། རོ། ད་པིག་ཅར་འགྲོ་གཅིག་པར་ད་ཡུ་ཊུབ་ནང་སླེབས་ས་ན་འོང་དེ་གི་ཁྱོད་རང་ཚོ་གི་པབ་ལིག་ལ་ཨེན་ཊར་ཊེན་མེན་ཊི་མ་སྤྲད་ན་མི་ལྟ་གི་མ་རེད། འོང་དེ་ལ་ཡ་རོ་ཀོན་ཊེན་ཞུ་ཞུ་དགོས་མ་རེད། ཀོན་ཊེན་ལབ་ན་མ་ས་ལ་ལབ་ཀྱི་འདུག་དྲན། མ་ས་ལ་མེད་ན་མི་དགའ་བོ་བྱེད་ཀྱི་མ་རེད། འོང་དེ་ད་ག་རང་བྱེད་རོ། ཨ་ནི་རོ་ད་ཀོན་ཊེན་ད་ཁྱོད་རང་ག་བ་ག་ས་འཚོལ་ཡོད་རེད་ཡ། ཨ་ནི་བཟོ་སྟངས་ཤིག་ད་དེ་སོ་སོ་རོ། སོ་སོ་ལ་རག་ལས་རོ། ཨ་ནི་དེ་འདྲ་མེད་པ་བྱེད་ལོ། ག་རེ་ཟ། ངས་དཀའ་ལས་བརྒྱབ་ང་ལ་འདི་བྱེད་མ་སོང་འབྲས་བུ་ཐོབ་མ་སོང་དེ་འདྲ་མེད་པ་བྱེད་རོ། དཀའ་ལས་བརྒྱབ་ན་འབྲས་བུ་ཐོབ་ཀྱི་རེད། ནས་དཀའ་ལས་སི་མཱར་ཊི་རྒྱག་དགོས་རེད་ད། དཀའ་ལས་སི་མཱར་ཊི་མ་བརྒྱབ་ན་བོང་གུ་དཀའ་ལས་དང་གཅིག་པ་ཆགས་དགོས་རེད་ད། འོན་ཏེ་ལས་གཅིག་བྱེད་རོ། ཨ་ནི་གཅིག་འདི་ལ་འོ་དྲན་ད་ང་ཚོ་གི་ད་ད་ལྟ་ང་འགྲོ་ཡིན་ན་འཆར་གཞི་མང་པོ་ཡོད་རོ། ད་ལྟ་ཡོང་གི་མི་འདུག་ཡ། ག་ལེ་རེད། བརྙན་ཐུང་ཏིས་ཅིག་ཆོབ་ཚ་པོ་འདྲ་བཟོ་དྲན་སོང་། དྲང་པོ་ཤོད་རོ། ང་ཆོབ་ཚ་པོ་བཟོ་དཀའ་ལས་ཡོད་དུ་ད། ཆོབ་ཚ་པོ་བཟོ་དྲང་པོ་ཤོད་དཀའ་ལས་ཡོད་དུ་ར། ཡིན་ནའི་མི་དགའ་བོ་བྱེད་ཀྱི་མ་རེད་ཧ་གོ་རོ། ཨ་ནི་མི་དགའ་བོ་བྱེད་ཆེད་དུ་ཡ་ཏིས་དུས་ཚོད་འགོར་སྲིད་པ་རོ་ཡ། འོན་ཏེ་ང་ཡ་ཡིད་ཆེས་བྱེད་དགོས་ད། ཨ་ནི་མང་ཅིག་ལབ་ཀྱི་འདུག་ངས་ཁ་སང་ངས་འཇོག་འགྲོ་ཏིས་བཟོས་རེད་ཡ། ཨ་ནི་འོན་ཏེ་དགའ་བོ་བྱེད་ཤག་མང་ཅིག་ལབ་ན་ད་མི་ཡོད་ཉུང་ཉུང་གི་དགའ་བོ་བྱེད་ཤག་རོ། ཡིན་ནའི་ད་ང་རང་ལ་ད་འདི་གི་ཏིས་ཅིག་ཁ་ལོར་ད་ང་རང་ལ་ད། སེམས་ཤུགས་རུ་ཅིག་རག་སོང་ཨ། ཨ་ནི་མུ་མཐུད་ནས་ང་རང་འདུག་སེ་བྱས་ཡོད་རོ། ད་བུ་ཡ་རབས་ཀྱི་ད་ཆོབ་ཚ་བོ་ཚོ་མང་པོ་སླེབས་ཀྱི་རེད་ད། མགོན་པོ་ཡ་མགོན་པོ་དང་ཅོ་ཅོ། ཅོ་ཅོ་དང་མགོན་པོ་གི་པཱར་ཊི་མང་པོ་སླེབས་ཀྱི་རེད་ད། འོན་ཏེ་ང་རང་གིས་ད་བསམ་བློ་བཏང་བྱས་རིག་པ་སྒྲིམ་བྱས་བཟོས་ཡོད་རོ། ཨ་ནི་ཁྱེད་རང་ཚོ་ལ་བེད་ཁོ་ར་གད་མོ་ཤོར་བྱས་བཞག་ཡ་གི་ང་རང་གི་འཆར་གཞི་རུ་ཡོད། ད་ཁ་ལོར་ད། ཨ་ནི་དངོས་ཡོད་གནས་ཚུལ་སླེབས་དུས་དངོས་ཡོད་གནས་ཚུལ་བཤད་ཀྱི་རེད། ཨ་ནི་འདིར་ད་ངས་ཅིག་ཀོན་ཊེན་ཊི་གཅིག་འདིར་ད་ལོ་ང་ལ་ཧེ་ཊར་སླེབས་རོ། ད་མིང་གདོང་མེད་རྒྱུ་མི་དེ་རིགས་སླེབས་འདུག་མཆན་ལ་སྡུག་ཅག་སྡུག་ཅག་སྐྱོན་མཁན་འདྲ་སླེབས་འདུག་ད་འདི་ངེད་ཀྱི་ཀོན་ཊེན་ཊི་བེད་སྤྱོད་བྱེད་ཀྱི་རེད། ད་ང་ལ་ཀོན་ཊེན་ཊི་སྤྲད་མཁན་གཅིག་ཁོང་ཚོ་རེད། ད་ཁོང་ཚོ་གིས་བྲིས་བཞག་པའི་ཡི་གེ་འདི་ལ་ངས་ཚིག་འདི་ལ་ངེད་ཀྱིས་ལན་རྒྱག་གི་རེད། ཨ་ནི་ཁྱེད་རང་ཚོ་ཕོག་ན་དགོངས་པ་མ་ཚོམ་ལབ་མ་རེད། ག་ཅི་ལབ་ན་ཁྱོད་རང་ཚོ་གིས་ང་ལ་ཕོག་ཡས་ཀྱི་ཐབས་ཤེས་བྱེད་ན་ངེད་ཀྱིས་ཕར་གཅིག་པ་གཅིག་རྐྱང་བྱེད་ཀྱི་རེད། འོ་འདིར་ད། སོ་སོ་སྤྲད་པའི་ག་རེ་ཟ། སོ་སོ་བཟོས་པའི་ཆང་དེ་མི་འདི་མངར་མོ་སྐྱུར་མོ་ག་འདྲ་ཡོད་ན་བཏུང་ཡས་རེད་བ། བཏུང་རྒྱུ་རེད་བ། འོ་འདི་ད་ངེད་ཀྱིས་ད་ལྟ་ངེད་ཀྱིས་དྲང་པོ་ཤོད་རོགས། མི་སུ་གང་ཅག་ལ་གནོད་ཡས་སྐད་ཆ་བཤད་ཀྱི་ཡོད་དྲན་གྱི་མི་འདུག་རོགས། ཡིན་པ་ཡིན་ནའི་ཁ་ཤས་ཀྱིས་དཔེ་སྡུག་ཅག་སྡུག་ཅག་བྲིས་ཀྱི་འདུག་མཆན་ནང་ལ་ཡོད། ཨ་ནི་མཆན་ནང་ལ་ཨེ་འདྲས་སྐྱོན་ན་ཁྱོད་རང་ཚོ་ཁེ་བཟང་རེད། ཨ་ནི་ང་རང་མུཌ་ཡག་པོ་མེད་ན། ཨ་ནི་ངེད་ཀྱིས་ལན་འདུག་སེ་རྒྱག་གི་རེད་དོ། ང་མཚམས་མཚམས་བྲིས་ནས་ལན་རྒྱག་གི་རེད། མཚམས་མཚམས་ངེད་ཀྱིས་ཀོན་ཊེན་ཊི་བེད་སྤྱོད་བྱེད་བྱས་ངེད་ཀྱིས་ལན་འདུག་སེ་རྒྱག་གི་རེད། ད་ད་ག་རང་རེད་རོ། ཨ་ནི་ཀོན་ཊེན་ཊི་ལབ་ན་གཅིག་ད་ག་རང་ད། མི་མ་དགའ་མཁན་རིགས་ཡོད་རོ། ཁོང་ཚོ་གིས་བྲིས་བཞག་པའི་མཆན་འདི་ཚོ་བེད་སྤྱོད་བྱེད་བྱས་ཀོན་ཊེན་ཊི་བཟོས་པ་འདི་ལ་འོ་འདི་ལ་ཀོན་ཊེན་ཊི་རེད་ལབ་ཁྱོད་རང་ཚོ་ད། མགོ་ཚོས་ཀྱི་རེད་མི་འདུག་ད་བོད་པ་ཡུ་ཊུབ་པར་ད་ལྟ་གསར་པ་མང་པོ་འདུག་དེང་སང་གསར་པ་མང་པོ་འདུག་ཨ་ནི་ཚང་མ་ཨོཕ་ཀོར་སི་ཚང་མ་ལ་བིའུ་དགོས་རེད། ཨ་ནི་སྐད་ཆ་གཅིག་འདི་ལབ་དགོས་དྲན་སོང་མི་འདུག་ང་ཚོ་ཡུ་ཊུབ་ནང་སླེབས་ཚར་བའི་རྗེས་ལ་སུ་ཡིན་ནའི་མི་འདུག་བིའུ་དགོས་རེད་ད་ལོ། སྐད་ཆ་ཡག་ག་བཤད་ཀྱི་ཡོད་ནའི་འདྲ། སྐད་ཆ་སྡུག་ག་བཤད་ཀྱི་ཡོད་ནའི་འདྲ། ཡང་མིན་ན་སྐད་ཆ་སྙོམས་པོ་བཤད་ཀྱི་ཡོད་ནའི་འདྲ། མི་འདུག་སྡུག་ག་མེད་རྒྱུ་ཡག་ག་མེད་རྒྱུ། ཚང་མ་ལ་བིའུ་དགོས་རེད། འོན་ཏེ་དྲང་པོ་དེ་ཁྱོད་རང་ཨེག་སེབ་བྱེད་མ་ཐུབ་ན། ཨ་ནི་ཁྱོད་ཡུ་ཊུབ་བཟོས་མ་བཟོས་ཆོ་ཡོད་མ་རེད་ལབ་རོ། ཨ་ནི་ཁྱེད་རང་རྫུན་མ་རོ། མི་རྫུན་མ་ཆགས་ས་རོ། ང་ཚོ་སུ་ཡིན་ན་བིའུ་དགོས་རེད་ད། བིའུ་མེད་པ་ད་ཁ་ལོར་ད་བིའུ་མ་དགོས་ལབ་ནས་ཡུ་ཊུབ་པར་རེད་ད། དེ་ཚོ་ལ་ད་ངེད་ཀྱིས་ཁ་ལོར་ད། ཁོང་ཚོ་ལ་ངས་གསེར་གྱི་ཁ་བཏགས་གཡོག་ཡ། གསེར་གྱི་ཁ་བཏགས་གཡོག་ཡ་རོ། འོན་ཏེ་ད། འོན་ཏེ་ཨེ་འདྲ་ཁྱོད་རང་ཚོ་སོ་སོ་སྐྱག་རྫུན་བཤད་ན། སོ་སོ་ད་དྲང་པོ་དེ་དྲང་བདེན་དེ་ལ་མི་འདོད། ཁྱོད་རང་ཚོ་མི་འདོད། ངོས་ལེན་བྱེད་མ་ཐུབ་ན་ཨ་ནི་ཡུ་ཊུབ་པར་ག་འདྲ་ཆགས་ཀྱི་རེད་བ། ཨ་ནི་མི་སུ་ཡིན་ན་མི་དྲང་པོ་ལ་དྲང་པོ་རིགས་དེ་ལ་དགའ་བྱེད་ཀྱི་མ་རེད། འོ་འདིར་ད་གལ་ཆེ་ཤོས་དེ་ངས་མཐའ་མ་དེ་ལབ་ཡི་རོ། དྲང་པོ་ཧ་གོ་སེ་ཨེག་སེབ་བྱེད། ང་ཡུ་ཊུབ་ནང་སླེབས་ཡིན། ང་ལ་བིའུ་དགོས་ཡོད། མི་དེ་ཚོ་ལབ་ཀྱི་རེད་ད། མ་དགའ་མཁན་དེ་ཚོ་ལབ་ཀྱི་རེད། ག་ལབ་ཀྱི་རེད། ཁྱེད་རང་བིའུ་ཆེད་དུ་འདྲ་མ་འདྲ་བྱེད་ཀྱི་འདུག་སུ་བིའུ་ཆེད་དུ་བྱེད་ཀྱི་མི་འདུག་ལབ་སྐད་ཆ་དྲིས་དང་། ཨ་ནི་ཁོང་ཚོ་གི་ཨའི་ཌལ་དེ་ཚོ་མིང་མེད་ཀྱི་རེད། འོན་ཏེ་ཆོ་མེད་ཀྱི་རེད། ཚང་མ་སུ་འདྲ་ཅིག་ཡིན་ན་བིའུ་ཆེད་དུ་རེད་རོ། བིའུ་མ་དགོས་ལབ་མཁན་འདུག་ཨ་ནི་འགྲིག་འདུག་ཨ་ནི་བིའུ་མ་དགོས་ལབ་མཁན་དེ་ཚོ་རོ། ཨ་ནི་ཆེ་ནལ་སྒོ་ཕྱེ་དགོས་མི་འདུག་ག་རེ་སྒོ་ཕྱེ་དགོས་མི་འདུག་རོ། ཊི་ཝི་ནང་སླེབས་དགོས་མི་འདུག་བརྙན་ཐུང་བཟོ་ག་སླེབས་དགོས་མི་འདུག་རོ། བིའུ་དགོས་མེད་ན། ཨ་ནི་དེར་སླེབས་དགོས་མི་འདུག་རོ། འོན་ཏེ་ཁྱོད་རང་ཚོ་མགོ་ཚོས་པ་བྱས། ཨ་ནི་ཁྱོད་རང་ཚོ་དུས་ངོས་ལེན་བྱེད་ཐུབ་ན། སོ་སོ་ངོས་ལེན་བྱེད་ཐུབ་ན། ཨ་ནི་ཡུ་ཊུབ་པར་རྩེ་གྲ་ཆེ་གི་རེད། འོན་ཏེ་ལན་རོ། མི་ལ་ངས་འདྲ་མ་འདྲ་འབྱོར་གི་རེད་ད། བརྒྱ་བཤད་མཁན་སྟོང་བཤད་མཁན་སླེབས་ཀྱི་རེད་རོ། ཨ་ནི་ཁོང་ཚོ་ལ་ཁ་གཏད་བཅག་ཐུབ་མཁན་མི་ཅིག་ཡོད། ཨ་ནི་སོ་སོ་སྐད་ཆ་བཤད་ཚར་གི་འདུག་ལ་མི་འདོད། སོ་སོ་མི་འདོད། བེག་བྱེད་ཐུབ་མཁན་དགོས་རེད་ད། ཧ་གོ་སོང་། འོན་ཏེ། ད་ཁྱོད་རང་དྲང་པོ་བཤད་ཟེར་ན་སུ་གང་ཅིག་ལ་སྐྲག་དགོས་ཡོད་མ་རེད། འོན་ཏེ་ལན་མི་འདོད། སུ་གང་ཅིག་ལ་བཤད་དགོས་ཡོད་པ། ང་རང་འགྲོ་ཡིན་ན་ངའི་རྒྱབ་ལ་གུ་རུ་རིན་པོ་ཆེ་ཡོད་རེད། ཨ་ནི་ང་ད་སུ་གང་ཅིག་ལ་ཡ་ཁ་ལོར་དེ་བཤད་དགོས་ཡ་དང་སྐྲག་དགོས་ཡ་དང་སུ་གང་ཅིག་ལ་མི་འདུག་དྲང་པོ་བཤད་རོགས། འོན་ཏེ་ཡིན། ག་རེ་བྱེད་ལབ་ན་ངེད་ཀྱིས་སྐད་ཆ་དྲང་པོ་བཤད་དགོས་རོ། སྐད་ཆ་རྫུན་མ་བཤད་ན་ང་མི་འགྲམ་ལ་གདོང་སྟོན་ཐུབ་མ་རེད། མི་ལ་ངོ་ཚ་གི་རེད་རོ། མི་ལ་པབ་ལིག་ལ་ཕེ་སི་བྱས་ངོ་ཚ་གི་རེད། འོན་ཏེ་ད་ང་རང་དྲང་པོ་ཡོད་ཙང་ཨ་ནི་ངེད་ཀྱིས་གདོང་པ་འདུག་སེ་སྟོན་ཐུབ་ཀྱི་རེད། འོན་ཏེ་ལན་ད་སོ་སོ་སྐད་ཆ་དྲང་པོ་བཤད། ཨ་ནི་ཁ་ལོ་མི་འགྲམ་ལ་མི་འདོད། Be real. སོ་སོ་ག་འདྲ་ཡོད་པ་དེ་སྟོན་ཐུབ་ན་མི་གིས་དགའ་ཆེར་མི་འདོད། ཨ་ནི་བིའུ་དཔེ་ཡག་ག་རེད། ད་ད་ག་རང་བརྙན་ཐུང་དེ་ད་རེས་བརྙན་ཐུང་དེ་ད་ག་ཙམ་ཡིན་རོ། ཨ་རང་གི་གཟིགས་པ་འདི་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ལྟ་རབ་དང་རིམ་པ་མང་པོ་སླེབས། རྗེས་མའི་བརྙན་ཐུང་དེ་ལ་ང་རང་བཟའ་ཟླ་མཉམ་དུ་འདུག་སེ་ཅིག་གཞས་བཏང་ཡས་ཀྱི་ད་དེ་འཆར་གཞི་འགྲོ་ཡོད། ཨ་ནི་ཁྱེད་རང་ཚོ་ད་བརྙན་ཐུང་ག་འདྲ་རུ་ལྟ་སྙིང་བྲོ་ན་མི་འདུག་མཆན་ནང་སྐྱོན་རོགས་བྱེད་རོགས། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་སྐུ་མདུན་གྱི་བཀའ་སློབ་འདི་ཁ་ལོ་ཁྱོད་རང་ཚོ་ལག་ལེན་བསྟར་ཐུབ་ན་ཨ་ནི་ཁྱོད་རང་ཚོ་སྐུ་མདུན་གྱི་ད་འདིར་ད་ཕོ་ལོ་ཝར་དངོས་གནས་ལས་རོ། ངོ་འདི་ལས་རོ། ཁ་ནས་ཙམ་མེད་པ་བྱེད་མི་འདུག་སྐྱབས་བྱེད་སྐྱབས་བྱེད་མེད་པ་བྱེད། ལག་ལེན་འདི་བསྟར། ཨ་ནི་སོ་སོ་གཙང་མ་བྱས་ཡ་ཐབས་བྱེད་མི་འདུག་སྐད་ཆ་དྲང་པོ་ཤོད་དུས་ཧང་མ་སོང་ང་ཏི་ཁ་ལོར་ད། སྐད་ཆ་དྲང་པོ་ཤོད་དོ། སྐད་ཆ་དྲང་པོ་ཤོད་དུས་མི་མ་དགའ་མཁན་མང་པོ་སླེབས་ཡོད་དོ་རོ། སྐད་ཆ་རྫུན་མ་བཤད། འཛམ་གླིང་འདི་དཔེ་སྐྱིད་པོ་འདུག་ཨེ་འདྲ་འདུག་ལབ་དུས་ཡང་མི་དགའ་བོ་བྱེད་འདུག་ག་ཅི་ལབ་ན། ད་དེ་འཇིག་རྟེན་གྱི་འདི་རེད་ཤག་ད་ཁྱད་ཆོས་འདུག་རེད་ཤག་རོ། ཨེ་འདྲ་འདུག་རེད་ཤག་དྲང་པོ་ལྷ་ལ་མི་མ་དགའ་ལས་ཤག་འོན་ཏེ་ཁྱོད་ར་ག་ཅི་ལབ་ན་སྤྱི་ཚོགས་སྐོར་རྫུན་མ་ཆགས་བསྡད་དུས་མི་འདུག་ད་རྫུན་མ་ནང་ལ་དྲང་པོ་ཞིག་སླེབས་དུས། ཨ་ནི་མི་མ་དགའ་མཁན་མང་པོ་སླེབས། ཨ་ནི་འདི་ལ་ག་རེ་ཟ། ཁ་བཏང་མཁན་དང་འཕྱ་ལད་བྱེད་མཁན་མང་པོ་སླེབས། ག་ཅི་ལབ་ན། འཕྱ་ལད་བྱེད་མཁན་དེ་སུས་བྱེད་ཀྱི་རེད། རྒྱབ་ནས་བྱེད་ཀྱི་རེད། མདུན་ལ་བྱེད་ན་ད་རྩེ་གྲ་རོ། ཨ་ནི། མ་རེད། མདུན་ལ་བྱེད་ན་ད་རྩེ་གྲ་རོ། ཨ་ནི་ང་ཚོས་ཀོན་ཊེན་ཊི་བྱེད་ཀྱི་རོ། ཕར་ཚུར་རོ་སི་ཊིང་། ཨིན་ཇི་དང་རྒྱ་གར་དུ་བྱེད་ཀྱི་འདུག་འོ་དེ་ང་ཚོ་བོད་པ་ན་མེད་པའི་ག་རེ། ཚང་མ་རྫུན་མ་རྐྱང་རྐྱང་། ཨ་ནི་གལ་སྲིད་ང་རོ་སི་ཊིང་བྱེད་མཁན་གྲུབ་འདུག་ར། རོ་སི་ཊིང་བྱེད་ན་མི་དཔེ་མང་པོ་དགའ་གི་རེད། དྲང་པོ་བཤད་ར། ཡིན་ནའི་ངེད་ཀྱིས་རོ་སི་ཊིང་མི་གཅིག་ལ་རོ་སི་ཊིང་བྱེད་ན། ཡང་ཁོང་ཚོ་གིས་སཔོ་ཊིང་ལེན་ཐུབ་རེད་དྲན་གྱི་མི་འདུག་ག་ཅི་ལབ་ན་ད་ལྟ་གནས་ཚུལ་ཏིས་ཅིག་ཝར་རེད་འདུག་ང་ཚོ་ག་ཅི་ག་ལེ་ག་ལེ་ག་ལེ་ལེ། ད་རྗེས་མ་ང་ཚོ་ཨང་ཀལ་འདྲ་ཆགས་ཀྱི་རེད། བེད་ཁོ་ར། ལོ་50 60སླེབས་ཀྱི་རེད་བ། ང་ཡུ་ཊུབ་པར་ད་དུང་ཡིན་ན་ལེན་ད་ལོ་50 60ན། ཨ་ནི་ཤི་དེ་དུས་ཚོད་ཤི་ནས་ཤར་རེད་ཤག་ཨ་ནི་སྤུ་གུ་དེ་ཚོ་ང་ཚོ་ལ་རོ་སི་བྱེད་རོགས། ཨ་ནི་ཕར་རོ་སི་བྱེད་ཀྱི་དུས་ཚོད་ཅིག་སླེབས་ཤག་འོ་འདྲ་སླེབས་ན་མ་ཤི་མི་འདུག་ད་ལྟ་ད་ཤི་ནས་རེད་ཤག་ང་ཚོ་ཡ། ང་ཚོ་བོད་པ་ཡུ་ཊུབ་པར་ན་མི་འདུག་རོ་སི་བྱེད་ད་དཀའ་ལས་ཁག་པོ་རེད་ཤག་ཌིས་བྱེད་ད་རོ་སི་བྱེད་ད་ཡ། ཨ་ནི་བྱེད་པ་ཡིན་ན་མི་འདུག་སཔོ་ཊིང་ལེན་ཐུབ་ན་རྩེ་གྲ་རོ། སཔོ་ཊིང་ལེན་མ་ཐུབ་ན་ཨ་ནི་རྒྱག་རེས་ཤོར་གི་རེད། ཟེར་རེ་གཏུབ་རེ་ད་ག་རེ་ནས་ཡོང་གི་རེད་མ་རེད། འོ་འདིར་ད། ཨ་ནི་བརྙན་ཐུང་ད་ག་ཚོད་བི་ད་རིང་པོ་འགྲོ་ཅིས་ཏིས་ཡང་མནར་དགོས་འདུག་ས། དགོངས་པ་མ་ཚོམ་ཡ། ཚང་མ་ལ་ག་བ་དེ་ན་གཟབ་གཟབ་བྱེད་རོགས་བྱེད། ཨ་མ་ཕ་མ་སྤུན་ཀྱག་ལ་བྱམས་བྱེད་རོགས་བྱེད་རོགས། ཨ་ནི་ཕ་མ་སྤུན་ཀྱག་བྱམས་བྱེད་རོགས་བྱེད་ད་ག།